ད་གྲོང་སྟངས་དེ་ལ་འདི་ད་ནང་ཆེན་དུས་བཅད་གསུང་མཁན་ཚོ་གི་གསུང་སྟངས་ནང་ལོགས་ལ་ཡང་འདྲ་གི་མ་རེད། དུས་བཅད་སྟེང་ཁོ་རང་ཚོ་གི་གསུང་སྟངས་འདྲ་གི་མ་རེད། ད་ཁྱོན་བསྡོམས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དགོངས་པ་རྫོགས་དང་གྲོང་སྟངས་དེ་ལ་བཞི་ཡོད་རེད། གསུང་སྟངས་མི་འདྲ་བ་བཞི། ད་ང་ཚོའི་ངོས་ནས་ལམ་སང་ཐག་བཅད་ཐུབ་ཀྱི་མ་རེད། བཞི་དེ་ག་རེ་ཟེར་ལབ་པ་ཡིན་ན། དང་པོ་དེ་ད་གང་ལྟར་གོང་ས་ལྔ་པ་ཆེན་པོའི་རྣམ་ཐར་དུ་ག་ལ་ཡི་གུ་སང་ལ་ཡོད་དེ་ངས་ཡོངས་གྲགས་དེ་རེད། ད་དེ་ལ་སྐབས་དེ་དུས་དགོངས་པ་ག་དུས་རྫོགས་པ་དང་། ཚེས་གྲངས་ག་དུས་ཅིག་ལ་གནས་ཚུལ་ག་རེ་བྱུང་བ་དང་། ཨ་ནི་དུས་ཚོད་དེའི་གཡས་གཡོན་ལ་མི་ག་རེ་ག་རེ་ཡོད་པ། ད་དེ་རྗེས་དེ་ལོ་རྒྱུས་ཞིབ་འཇུག་པ་གཅིག་གི་ངོས་ནས་ཞིབ་འཇུག་བྱས་དུས་སྒང་ལ་ཞིབ་འཇུག་བྱེད་ཡས་ཀྱི་རྒྱུ་ཆ་ཡོད་བསྡད་པའི་བཟོ་འདྲ་ཅིག་འགྲེལ་བཤད་རྒྱག་ན་རྒྱག་རྒྱུ་ཡོད་པའི་གཞི་ཅིག་ཡོད་རེད། དེ་ལ་གཞི་ཡོད་དེ་ཡོད། ད་ད་ལྟ་དུས་བཅད་སྟེང་གནང་མཁན་ཚོ་གི་འགྲེལ་བཤད་རྒྱག་སྟངས་གསུམ་ཅིག་ཡོད་རེད། དེ་དང་པོ་དེ་གསུམ་ནང་ད་དང་པོ་ཟེར་ན་རེད། འགྲེལ་བཤད་རྒྱག་སྟངས་གསུམ་དེ་ག་རེ་ག་རེ་རེད་ཟེར་ན། ཕ་བོང་ཁ་ད་དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་གསུང་ནང་ལ་ཕལ་ཆེར་ཡོད་རེད། གཙོ་བོ་དེ་ཕ་བོང་ཁ་གི་གསུང་ནང་ལོགས་ལ་དར་གྱིས་ཨ་ནི་སྐེ་བསྡམས་བྱས་ནས་བསད་པ་རེད་ཟེར་གྱི། དེ་གཅིག་རེད། ད་དེ་ཡི་དེ་ཁ་ཐུག་གི་འགྲེལ་པ་དེ་ཨ་ནི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་བསྟོད་འགྲེལ་གྱི་ནང་ལོགས་ལ་མར་གསུངས་ཡོང་དུས་སྒང་ལ། ཨ་ནི་ལུང་སྨད་ཀུན་ཚོགས་བྱས་ནས་དར་དེ་འདྲའི་ཞལ་ནང་བརྫངས་བྱས་ནས་བརྫངས་བྱས་ནས་གསུངས་པ་རེད། བསད་པ་རེད་ཟེར་གྱི་རོ། ཨ་ནི་ཁ་ནང་ལོགས་ལ་ཨ་ནི་དར་བརྫངས་བྱས་ནས་བསད་པ་རེད་ཟེར་གྱི། མཚོན་གྱིས་ག་ཚོད་གནས་པ་ཡིན་ན་མཚོན་གྱིས་མི་ཚུགས་པ་བྱས། ཨ་ནི་མཚོན་གྱིས་མ་ཚུགས་པ་ཡིན་ཙང་འུ་ཐུག་བྱས་ནས་དར་བརྫངས། ཨ་ནི་བརྫངས་བྱས་ནས་བསད་པ་རེད་ཟེར་གྱི། ད་གསུམ་པ་དེ་ག་རེ་ཟེར་ན། ཨ་ནི་དེ་འདྲའི་ཨ་ནི་བཀྲོངས་མཁན་དེ་འདྲའི་སླེབས་བྱས་ནས་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་སྐུ་གཟུགས་ལ་གྲི་བརྒྱབ་པ་རེད། གྲི་བརྒྱབ་དུས་སྒང་ལ་གྲི་རེ་རེ་བརྒྱབ་དུས་སྒང་ལ་ཨ་ནི་ཤིང་རེ་རེ་དོན་པ་རེད། དེ་བྱས་དུས་ཡང་མཚོན་གྱིས་ཟུག་པའི་བཟོ་འདྲ་ཅིག་གསུངས་ཡོད་རེད། ཡང་གྲི་རྒྱག་ས་དེ་ལ་མི་དོན་ཡོང་ཅིག་ཨ་ནི་མི་དོན་མི་དོན་ཅིག་མི་དྲུག་པ་ཡིན་ན་གཅིག་དོན། མི་བདུན་པ་ཡིན་ན་གཅིག་དོན། ད་ཐེངས་མ་བདུན་པ་དེ་བརྒྱབ་པ་ཡིན་ན་མི་བདུན་པ་དེ། ད་དེ་རྩ་ནས་ཁྱེད་རང་ཚོ་མ་བརྒྱབ་མ་ཤེས། མི་བདུན་པ་དོན་པ་ཡིན་ན་ནི་པའི་ག་ས་གཟའ་ར་ཧུ་ལ་ནང་བཞིན་དེ་འདྲའི་ཞེད་སྣང་ཚ་པོ་ཆགས་བྱས་ནས་མི་མང་པོ་ལ་གནོད་འཚེ་བྱེད་ཀྱི་རེད། དེ་འདྲའི་རྩ་ནས་མ་བྱེད། ད་ཁྱེད་རང་ཚོ་གིས་ཨ་ནི་དེ་བྱེད་ཤོག་དར་གྱིས་ཨ་ནི་ཁ་ནས་བརྫངས་ནས་ཡིན་ན་སྐེ་ལ་བསྡམས་དེ་འདྲ་བྱས་ནས་བཀྲོངས་ཤོག་དེ་འདྲ་བྱས་ནས་བཀྲོངས་པ་རེད་ཟེར་གྱི་དེ་ན་ཡོད་རེད། ད་ལྟ་བོད་ནང་ལོགས་ལ་འདན་མ་དགོན་གསར་རིན་པོ་ཆེ་གི་དུས་བཅད་སྐོར་ལ་འགྲེལ་བཤད་ཞུ་དེ་འདྲ་གསུངས་ཡོད་རེད། ད་དེ་ཁུངས་ག་རེ་ལ་བཅོལ་གྱི་ཡོད་ན་ཧ་གོ་མ་སོང་། བྱས་ཙང་དུས་བཅད་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྲོངས་སྟངས་དེ་ལ་ཡང་མི་འདྲ་བ་བཞི་ཡོད་རེད། ད་ག་རེ་ག་རེ་ཆགས་ཀྱི་ཡོད་ན་དུས་བཅད་སྟེང་གི་ཁོ་རང་ཚོ་ནང་ལོགས་ལ་ཡང་ཏན་ཏན་ཡོད་མ་རེད། འདུག་སེ་ཞིབ་འཇུག་བྱེད་མཁན་ཅིག་ཞིབ་འཇུག་ཟེར་ན་འདུག་སེ་བལྟས་ཡོང་དུས་སྒང་ལ་ཁ་ཁ་ཆགས་ཀྱི་ཡོད་རེད། སྐེ་བསྡམས་ནས་བཀྲོངས་པ་དང་ཨ་ནི་ཞལ་ནང་ལོགས་ལ་དར་བརྫངས་ཟེར་བ་དེ་གཅིག་རེད། དེ་གཅིག་ཆགས་ཀྱི་འདུག་གྲོངས་སྟངས་ཀྱི་སྐོར་ལ། ད་གྲོངས་ནས་དུས་བཅད་དེ་ག་འདྲས་སེ་བྱུང་བ་རེད་ཟེར། ད་དེ་གྲོངས་ཚར་བའི་རྗེས་ལ་དུས་བཅད་སྟེང་གནང་མཁན་ཚོས་གསུངས་པ་ཡིན་ན་གྲོངས་ཚར་ནས་ཨ་ནི་སྐུ་གཟུགས་དེ་འབྲས་སྤུངས་ཀྱི་རྔ་པ་གྲྭ་ཚང་རེད་ག་རེད། དེ་གི་ཆོས་ར་གི་ནང་ལོགས་ལ་སྐུ་གདུང་ཞུགས་འབུལ་ཞུས། དེ་ཞུས་ཚར་ནས་ཨ་ནི་གཞི་ནས་པའི་ཆོ་འཕྲུལ་འདྲ་མི་འདྲ་དེ་ནས་ཡོང་། ད་དེ་ཡོང་བྱས་ནས་གོང་ས་ལྔ་པ་ཆེན་པོས་ཀྱི་ཨ་ནི་ལས་སྦྱོར་དྲག་པོའི་ལས་སྦྱོར་དེ་འདྲ་གནང་། དེ་འདྲ་གནང་བྱས་ནས་ཨ་ནི་དྲག་པོའི་ལས་སྦྱོར་གྱི་ཐོག་ནས་ཕར་མེད་པ་བཟོ་ཡ་དེ་རྗེས་སུ་མ་ཐུབ་པ་དེ་འདྲ་བྱུང་བྱས་ནས་ཨ་ནི་དེ་རྗེས་ག་རེ་ཟེར་དགོས་རེད། གཙང་ལ་ཕེབས། གཙང་ལ་ཕེབས་བྱས་ནས་གཙང་གི་བཀྲ་ཤིས་ལྷུན་པོ་དེ་ཏག་ཏག་ཅིག་གི་སྐོར་བྱས་ནང་ལོགས་ཨ་ནི་འགྲོ་ཡ་མ་བྱུང་ཡིན་ཙང་ས་སྐྱ་ལ་ཕེབས། དེ་སྲུང་མ་བཟོས་པ་རེད། དེ་ནས་ཨ་ནི་ས་སྐྱ་གི་སྲུང་མ་བཟོས་པ་རེད་ཟེར་བའི་གོ་རིམ་འགྲིག་ཆགས་པ་བཟོ་འདྲ་ཅིག་གཅིག་རྗེས་ལ་གཅིག་ཨ་ནི་ཡོང་བའི་བཟོ་འདྲ་ཅིག་གསུངས་ཡོད་རེད། ད་ང་ཚོ་ལོ་རྒྱུས་ནང་བསྟན་ཡོང་དུས་སྒང་ལ་འདི་ཆགས་ཀྱི་འདུག་སྤྱིར་བཏང་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཕྱི་ལོ་1656ལ་འཁྲུངས་པ་རེད། གྲོངས་ནས་56ལ་གྲོངས་བྱས་ནས་57ནས་བཟུང་སྟེ་མི་ཞྭ་ནས་ཨ་ནི་གནོད་འཚེ་གི་གྲགས་པ་དེ་ཇེ་ཆེར་སོང་ཞེས་ཟེར་དུག་ལ་ཁོ་ཚང་གསུངས་ཡོད་རེད། ད་དེ་ནས་སོང་བྱས་ནས་དེ་རྗེས་སུ་དུ་བ་ཅིག་ལོ་གང་འཚམ་ཕྱིན་བྱས་ནས་ནི་ཐོག་མ་དེ་ལ་གོང་ས་ལྔ་པ་ཆེན་པོས་ཀྱི་ལས་སྦྱོར་དེ་འདྲ་ཐེངས་མ་ཁ་ཤས་ཤིག་གནང་ཤག་ད་ཐ་མ་ཐ་མ་དེ་ཕྱི་ལོ་1675ལ་གནང་ཡ་དེ་རེད། ཤུགས་ཆེན་པོ་དེ་སྒྲུབ་ཁག་བདུན་མངོན་དུ་འགྲུབ་པའི་ཐོག་ནས་ད་གཏེར་བདག་གླིང་པ་དང་རྡོ་རྗེ་གྲགས་ཨ་ནི་ག་ཟེར་དགོས་རེད། རིག་འཛིན་རྡོ་རྗེ་གྲགས་ཀྱི་དེ་དང་ཁོ་རང་ཚོ་གིས་ཨ་ནི་སྒྲུབ་ཁག་བདུན་མངོན་དུ་འགྲོ་བའི་ཐོག་ནས་དེ་གནང་བ་ཡིན་གསུང་ཡ་དེ་ཕྱི་ལོ་1675ལ་བཞག་གི་ཡོད་རེད། ཨ་ནི་སྐབས་དེ་དུས་གོང་ས་ལྔ་པ་ཆེན་པོའི་རྣམ་ཐར་ནང་ག་རེ་ཐོན་ཡོད་རེད་ཟེར་ན། སྐབས་དེར་རོ་བསྲེགས་པའི་དྲི་མ་ལྟ་བུ་ཀུན་གྱི་ཚོར་བ་བྱུང་སོང་། ཀུན་གྱི་ཨ་ནི་ཚང་མ་ལོ་ཡིད་ཆེས་པའི་གནས་སུ་གྱུར་སོང་ཟེར་དུག་ལ་ཁོ་ཚང་ན། ད་གང་ལྟར་གྱི་དྲག་པོའི་ལས་སྦྱོར་གནང་བ་དེ་གནད་ལ་སྨིན་པ་བྱུང་བ་དེ་གསལ་པོ་ཐོན་གྱི་ཡོད་རེད། ད་དེ་དང་མཚུངས་པ་བྱས་ནས་གོང་ས་ལྔ་པ་ཆེན་པོའི་རྣམ་ཐར་གཅིག་པུ་མ་རེད། དེ་ནང་ལོགས་ལ་གཏེར་བདག་གླིང་པའི་རྣམ་ཐར། སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་མཛད་པ་དེ་ནང་ལོགས་ལ་གསལ་པོ་བཞུགས་འདུག་དུས་བཅད་ལ་ཨ་ནི་དེ་གནང་བའི་ཁ་ཐུག་རེད། ད་དེ་དུས་སྐབས་དེ་དུས་དུས་བཅད་ཟེར་ཐ་སྙད་ཆགས་ཚར་ཡོད་ན་མེད་ན་གང་ཞིག་དུས་ཆུ་མིག་སྐམ་པོ་ལ་ཡོད་བསྡད་པའི་འབྱུང་པོ་མི་མ་ཡིན་ཟེར་དེ་འདྲ་ཞིག་གསུང་གི་ཡོད་རེད། དུས་བཅད་ཟེར་མི་དེ་གཏིང་ཆགས་པ་བཟོ་འདྲ་ཞིག་གཏིང་འཁེལ་བ་བཟོ་འདྲ་ཆགས་ཡ་དེ་ལ་བརྒྱུད་རིམ་གང་ལ་གང་འཚམ་ཅིག་འདུག་ཨ་ནི་རོ་བསྲེགས་པའི་དྲི་ང་ལྟ་བུ། རོ་བསྲེགས་པའི་དྲི་ང་བ་ཨ་ནི་དྲི་མ་ངན་པ་དེ་ཀུན་གྱི་ཚོར་བ་བྱུང་སོང་། ཨ་ནི་དེའི་ཚིག་གཅིག་པ་འདྲ་བོ་ཅིག་དེ་ན་འཁོད་ཤག་གཏེར་བདག་གླིང་པའི་རྣམ་ཐར་གྱི་ནང་ལོགས་ལ་དེ་གཅིག་རེད། དེ་ཡིན་ཙང་ད་དེ་ནས་གང་ལྟར་ཅིག་རྟགས་ཐོན་པ་བྱུང་སོང་གསུང་ཡས་དེ་གོང་ས་ལྔ་པའི་རྣམ་ཐར་ན་ཡོད་རེད། སྨིན་གླིང་ ལོ་ཆེན་གྱིས་མཛད་བཞག་པའི་གཏེར་བདག་གླིང་པའི་རྣམ་ཐར་ནང་ཐོན་གྱི་ཡོད་རེད། ད་དེ་ནས་བཟུང་སྟེ་ཕྱི་ལོ་1675ལ་དྲག་པོའི་སྦྱིན་སྲེག་དེ་འདྲ་གནང་རྗེས། དེ་ནས་བཟུང་སྟེ་ཕྱི་ལོ་1675ལ་དེ་འདྲ་ཆགས་པ་རེད། དེ་ནས་ལོ་49ཙམ་གྱི་རྗེས་ལ་ཕྱི་ལོ་1721བར་དུ་དུས་རྒྱལ་གོང་མའི་མཚོ་སྨན་ཆགས་པ་རེད། ད་ཆགས་པ་ག་རེ་ཟེར་ན། བདག་ཆེན་བསོད་ནམས་རིན་ཆེན་གྱི་རྩ་ལ་ཨ་ནི་དུས་རྒྱལ་དེ་ང་དགེ་ལུགས་པའི་དྭངས་སིང་ཡིན་ཟེར་བྱུང་ཡས་དེ། བདག་ཆེན་བསོད་ནམས་རིན་ཆེན་དགུང་ལོ་17ཁ་ཐུག་ལ་རེད་ཟེར་གྱི་ཡོངས་འཛིན་ཁྲི་བྱང་རིན་པོ་ཆེས་གསུངས་ཡོད་རེད། བདག་ཆེན་དགུང་ལོ་17ཁ་ཐུག་ལ་ཕྱི་ལོ་1721ཆགས་བསྡད་ཡོད་རེད། ད་འདི་དུས་རྒྱལ་ཁོ་རང་གི་བསྟོད་འགྲེལ་ནང་གསལ་པོ་ཡོད་རེད། དེ་འདྲ་སོང་ཙང་། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྲོངས་ནས་ལོ་60ཅིག་རྗེས་ལ། 60ཅིག 60ལྷག 60ག་ཚོད་རེ་གཅིག་བར་དུ་འདུག་བདག་པོ་རྒྱག་མཁན་དུ་མ་སོང་ན་ཅིག་སྲུང་མ་ལ་མངའ་གསོལ་བྱས་ཟེར་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་གནས་ཆུང་ཆོས་རྒྱལ་ཆེན་པོ་གིས་གསུངས་ཡས་ཀྱི་ཨ་སྲས་འཁྱམ་པོ་གསུངས་དེ་དེ་འདྲ་ཅིག་བར་དུ་ལ་འདུག་ཟེར་དེ་འགྲོ་དེ་རེད། ད་ལོ་17གྱི་དུས། གྲགས་པ་རྒྱལ་མཚན་གྲོངས་ནས་ལོ་17གྱི་རྗེས་ལ་གོང་ས་ལྔ་པ་ཆེན་པོ་དང་བླ་ཆེན་གཞན་རྣམ་པ་ཚོ་གིས་དྲག་པོའི་ལས་ཅིག་གནང་བྱས་ནས། ཨ་ནི་ལོ་17གྱི་རྗེས་ལ། དེ་ནས་གོང་མའི་མཚོ་སྨན་ཆགས་བྱས་ནས་ཕྱི་ལོ་1721བར་དུ་ལོ་49ཙམ་གྱི་རྗེས་ལ་དེ་བར་དུ་གོང་མའི་མཚོ་སྨན་ཆགས་བྱས་གནོད་པ་སྐྱེལ་གྱི་འདུག་ཟེར་ཅེས་གོ་ཡ་མེད་པ་ཆགས་པ་རེད། ད་ཕྱི་ལོ་1721གི་ལོ་ལ་བདག་ཆེན་བསོད་ནམས་རིན་ཆེན་གྱི་རྩ་ལ་ང་དགེ་ལུགས་པའི་དྭངས་སིང་ཡིན་ཟེར་མཁན་དེ་འདྲ་ཅིག་སླེབས་པ་རེད། སུ་ཡིན་ཟེར་སྐད་ཆ་དྲིས་དུས་སྒང་ལ། ད་དེ་ལ་ད་དུས་རྒྱལ་དེ་གྲགས་ནས་ད་ལྟ་བར་དུ་ཕྱིན་པ་རེད། ད་ཕྱི་ལོ་1721ནས་དུས་རྒྱལ་ཟེར་སྲུང་མ་རེད་ཟེར་འགོ་དེ་ནས་བཙུགས་པ་རེད། ད་བྱུང་རིམ་འདྲ་བོ་དེ་འདྲ་ཅིག་རེད། ད་ནང་ཆོས་ནས་དེ་བསམ་བློ་འཁོར་བསྡད་ཡོད། གོང་ས་མཆོག་གིས་དུས་རྒྱལ་ད་བཀའ་བསྒོ་གནང་བ་ཟེར་ན་རེད། དུས་རྒྱལ་གྱི་ཐོག་ནས་བཀའ་སློབ་འདི་འདྲ་ཅིག་ཕེབས་པ་ཡིན་ན། བཀའ་སློབ་ཕེབས་ཚར་བའི་རྗེས་ལ་ཨ་ནི་ག་སོག་རེད། རྙོག་དྲ་ཡོང་ཡ་དང་དེ་འདྲའི་དགོངས་པ་ནང་མ་ཆུད་པ་དེ་འདྲ་རྩ་ནས་མ་རེད་རོ། ཡིན་ན་ཡང་ཅིག་དེ་འདྲའི་གི་དཀའ་རྙོག་ཅིག་ཡོང་གི་ཡོད་རེད་དེ། དཀའ་རྙོག་དེ་ད་ག་སོག་རེད། སྤྱིའི་དོན་དག་ལ་ད། ཆེན་པོའི་དོན་དག་ལ་ཆུང་ངུ་བློས་བཏང་ཟེར་ན་རེད། གང་ལྟར་ཅིག་བོད་བསྟན་སྲིད་དང་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཨ་ནི་དགེ་ལུགས་པའི་བསྟན་པ་རྗེ་བདག་ཉིད་ཆེན་པོ་ཁོ་རང་རང་གིས་གང་སྲོལ་བཏོད་ནས་ཅིག་བཞག་ཡོད་རེད། དེ་ད་ག་རང་མུ་མཐུད་ནས་བསྡད་ཡག་དང་ཨ་ནི་ད་ག་ནང་གི་ཆོས་ལུགས་མཐུན་སྒྲིལ་དང་། དེ་རྗེས་ཀྱི་ཐོག་ནས་དེ་རྗེས་ལ་དགོངས་པ་བཞེས་བྱས་ནས་བཀའ་ཕེབས་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་། གོང་ས་མཆོག་གིས་བཀའ་སློབ་ཕེབས་དགོས་ཡ་དེ་ཕྱི་ལོ་1976ཡན་ཡིན་འདུག་པ་ཅིག་ནས་རེད། ཟེར་ན་སྤྱི་བཏང་ནས་ང་རང་ཚོ་ད་འདི་ཡིན་པ། ཕྱི་ལོ་1996ལ་གོང་ས་མཆོག་གིས་ད་དཔྱིད་ཆོས་དེ་སྐབས་ལ་བཀའ་སློབ་ཅིག་ཕེབས། དེའི་རྗེས་ལ་ཟླ་བ་གཅིག་གཉིས་རྗེས་ལ་བཀའ་སློབ་ཅིག་ཕེབས་ཡོད་རེད། བཀའ་སློབ་ཧ་ཅང་རྒྱས་པོ་ཅིག་དེའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་སྤྱིའི་དབང་དུ་བྱས་ནས། སྲུང་མ་བསྟེན་སྟངས་ཀྱི་འགྲོ་སྟངས་ག་རེ་ཡིན་པ། ད་ཉན་ཐོས་ཀྱི་གཞུང་ནས་ག་འདྲ་ཡིན་པ། བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ག་འདྲ་ཡིན་པ། ད་ནང་གི་སྔགས་ཀྱི་གཞུང་ནས་ག་འདྲ་ཡིན་པ། ད་བཀའ་སློབ་ཧ་ཅང་གི་ད་ག་ཟེར་དགོས་རེད། སྤྱི་བཏང་གི་བསྟན་པ་ལ་ཤ་ཚ་མཁན་མི་གཅིག་ཡིན་ན་དེ་བྱེད་དགོས་ཡ་ཅིག་ཡིད་དབང་འཕྲོག་དགོས་ཡ་ཅིག་དང་། ད་ཅི་གསུང་བཀའ་སྒྲུབ་མ་ཞུས་རང་ཞུས་ཟེར་དགོས་ཡ་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་འགྲོ་སྟངས་ཀྱི་དབང་དུ་བྱས་ནས་བསྟན་པ་སྲུང་བའི་བསྟན་སྲུང་དེ་རྗེས་དེ། བསྟེན་སྟངས་ག་འདྲ་ཡིན་མིན་སྐོར་ལ་གསལ་པོ་ཞེ་དྲག་གསུངས་ཡོད་རེད། མ་ཟད་པའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཞེ་དྲག་རེད། ལྷ་གསོལ་འདྲེ་གསོལ་བྱས་ཤུགས་ཆེན་པོ་ཆགས་ཡོད་རེད། དེ་ལ་ཁོང་གིས་དེ་གསུང་གི་ཡོད་རེད། བསྟན་པ་སྤྱི་ཡི་འགྲོ་སྟངས་དབང་དུ་བྱས་པ་ཡིན་དེ་འགྲིག་གི་མི་འདུག་ཟེར་བཀའ་ཕེབས་ཡོད་རེད། བསྟན་པ་སྤྱི་གི་རྣམ་གཞག་ལ་ང་ཚོ་སྐྱབས་དེ་སྲུང་མ་ཐུབ་ཡོད་མ་རེད། སྐྱབས་སྲུང་རེད། ད་སྐྱབས་སྲུང་གི་བསླབ་བྱ་གི་ནང་ལོགས་ལ་ཅི་འཇིག་རྟེན་པའི་ལྷ་སྲུང་ལ་སྐྱབས་སུ་བཅུག་མི་འོས་པ་རེད། དེ་ནང་པ་ཅིག་ཡིན་པའི་ངོས་ནས་ནང་པའི་ཁྲིམས་རེད། གཞི་རིམ་གྱི་ཁྲིམས་དེ་རེད། ད་སངས་རྒྱས་ཁྱེད་རང་གི་རྗེས་སུ་འགྲོ་གི་ཡིན། སྟོན་པ་ཤཱཀྱ་ཐུབ་པས་ང་ཁྱེད་རང་གི་རྗེས་སུ་འཇུག་གི་ཡིན་ཟེར་ལབ། ཁྱེད་རང་གིས་གསུངས་པ་དེ་ངས་སྒྲུབ་གི་ཡིན་ཟེར་ལབ། ད་གསུངས་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ག་ཤོ་མ་ཅིག་མང་པོ་བྱས་བསྟེན་མ་ཡོང་ཟེར་བ། ཅིག་ཆོས་མགོ་ལངས་ནི་སྐྱབས་གཙོ་བོ་དེ་རེད་ད། ད་ང་ཚོ་ནང་ཆེན་ཆོས་ག་ཟེར་ད་ག་ཉོན་མོངས་འདུལ་བའི་ཐབས་ལམ་དེ་གཙོ་བོ་བྱེད་དགོས་ཀྱི་རེད། འོ་དེ་གཙོ་བོ་རེད་མ་གཞན་དག་མ་རེད། ཨ་ནི་འཇིག་རྟེན་པའི་ཨ་ནི་ལྷ་དེ་རྗེས་དྲན་དེ་སྐྱབས་གནས་ལ་བརྩིས་ན་ཕན་གྱི་མ་རེད། སྐྱབས་བསྟེན་ཆོག་གི་མ་རེད། མཐར་ཐུག་གི་སྐྱབས་ལ། དེ་གསུང་ཡ་དེ་ངས་བརྩི་གི་མེད་ཟེར་ལབ་པ་ཡིན་དེ་ཁྱད་མཚར་ཞེ་པོ་ཆགས་ཀྱི་རེད་དེ། དེ་བདག་ཉིད་ཆེན་པོའི་གི་བཀའ་གི་ནང་ལོགས་ལ་ད་ལྟ་གསུང་འབུམ་ནང་ལོགས་གསལ་པོ་མཇལ་ཡ་ཡོད་རེད། གསུང་འབུམ་པོད་ནག་པ་དེ་ནང་ལོགས་ལ། རྗེ་བཙུན་རེད་མདའ་བ་ལ་ཕུལ་བའི་ཨ་ནི་མན་ངག་ཐུན་མོང་མ་ཡིན་པ་ཟེར་གྱི་ཡོད་རེད། དཔེ་ཐུང་ཅིག་དཔེ་ག་ས་དཔེ་ཆ་ཐུང་ཐུང་ཅིག་ད་དེ་ནང་ལོགས་ལ་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་ཉམས་བཞེས་ག་འདྲས་གནང་གི་ཡོད་པ། ཨ་ནི་རྗེས་འཇུག་གི་གདུལ་བྱ་ཚོ་གིས་ལམ་ཁ་ག་འདྲས་ཅིག་ལ་ཕེབས་དགོས་ཀྱི་ཡོད་མེད། ད་དེ་གསལ་པོ་ཞེ་པོ་གསུངས་ཡོད་རེད། སངས་རྒྱས་ཀྱིས་ད་བཀའ་སྡེ་སྣོད་གསུམ་གསུངས་པ་ཡིན་ན་རེད། རྒྱལ་བའི་གསུང་རབ་མཐའ་དག་སྐྱེས་བུ་གསུམ་གྱི་ལམ་དུ་བསྒྲིལ་བྱས་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི། ཡི་དམ་བསྟེན་སྟངས་ག་འདྲ་ཅིག་ཡིན་པ། སྲུང་མ་བསྟེན་སྟངས་ག་འདྲ་ཅིག་ཡིན་པ་གསལ་པོ་ཞེ་པོ་ཅིག་ཨ་ནི་ཡི་དམ་ཁ་ཐུག་ལ་ཡི་དམ་གསང་འདུས་རྗེས་སུ་གསུངས་ཡོད་རེད། སྲུང་མ་གི་ཁ་ཐུག་ལ་སྐྱེས་བུ་གསུམ་གྱི་སྲུང་མ་དེ་གསལ་པོ་ཞེ་པོ་གསུངས་ཡོད་རེད། འདི་བསྟེན་དགོས་ཀྱི་རེད། ད་བསྟེན་པ་ཡིན་ན་སྐྱེས་བུ་གསུམ་གྱི་ལམ་གྱི་འགྲོས་དང་མཐུན་པ་ཅིག་དེ་འདྲའི་གི་ཆོས་སྲུང་བསྟེན་སྟངས་བྱུང་བ་ཡིན་ན་ནི་ཕན་ཐོགས་ཡོད་རེད། དེ་འདྲ་བསྟེན་དགོས་ཀྱི་རེད་ཟེར་བའི་ཚིག་གི་བདག་པོ་ཚིགས་སུ་བཅད་བྱས་ནས་གསལ་པོ་ཅིག་གསུངས་ཡོད་རེད། ད་དེ་འགུལ་སྐྱོད་ཐེབས་ཡོང་གི་རེད། དུས་རྒྱལ་བསྟེན་གནང་མཁན་ཚོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་བསྟན་སྲུང་ཡིན་ཟེར་གི་རེད། དུས་ལ་བབ་པའི་སྲུང་མ་ཡིན་གསུང་གི་རེད། མ་ཟད་པའི་དགེ་ལུགས་པའི་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པ་གི་པའི་ག་ཟེར་དགོས་རེད། སྲུང་མ་ཡོད་ན་མེད་ན་དེ་བྱས། ད་འདི་མེད་ན་དགེ་ལུགས་པའི་བསྟན་པ་གནས་ཐུབ་ཀྱི་མ་རེད་ཟེར་འགྲེལ་བཤད་འདི་རྒྱག་ཡོང་གི་འདུག་ད་དེ་བྱས་ཏེ་དགེ་ལུགས་སྤྱི་ཡི་ལངས་ཕྱོགས་རྗེ་རིན་པོ་ཆེས་གཏན་ལ་ཕབ་བཞག་པ་དེ་ རང་འཇགས་བསྡད་ཀྱི་མི་འདུག་དེ་ཡིན་ཙང་དོལ་རྒྱལ་གྱི་སྐོར་ལ་ཐོག་མའི་གོང་ས་མཆོག་གི་བཀའ་ཕེབས་པའི་ཐོག་མ་ནས་རེད། རི་བོ་དགེ་ལུགས་པ་ལ་སྲུང་མ་དམ་ཅན་ཆོས་རྒྱལ་གྲོངས་ཤག་ཟེར་གྱི་དངོས་བསྟན་དྲངས་མཁན་ཅིག་ཡོང་པ་ཡིན་ན། ཨ་ནི་གཞི་ནས་སྲུང་མ་གསར་པ་ཅིག་འཚོལ་དགོས་ཀྱི་རེད་མ་གཏོགས་ཅིག་དེའི་བར་དུ་དམ་ཅན་ཆོས་རྒྱལ་གྱིས་མ་འགྲིག་པ་ཡོད་མ་རེད། རྗེ་རིན་པོ་ཆེ་བློས་འཁེལ་ས་ཅིག་དང་ནུས་པ་ཡོད་མཁན་ཅིག་དང་འཇོན་མཁན་ཅིག་ལ་རྩིས་སྤྲད་ཡོད་རེད་ཟེར་ཏེ་བཀའ་གསུང་གནང་གི་འདུག་བྱས་ཙང་མ་བསད་པའི་དམ་ཅན་ཆོས་རྒྱལ་ཡོད་ཀྱི་ཡོད་ཀྱི་ནས་གཞན་དག་ཅིག་འཚོལ་ཡ་དེ་དགེ་ལུགས་པའི་ཞབས་འདྲེན་རེད་ཟེར་དེ་འདྲ་ཡིན་ཅེས་བཀའ་ཕེབས་ཡོད་རེད། བྱས་ཙང་དེ་དགེ་ལུགས་པའི་བསྟན་པ་ལ་དགོངས་པ་བཞེས་ནས་གསུང་སྟངས་དེ་རེད། བདག་ཉིད་ཆེན་པོས་ཀྱིས་གཏན་ལ་ཕབ་བཞག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རྗེ་རིན་པོ་ཆེ་གི་རྗེས་འབྲང་དང་བཅས་པ་དབུ་མའི་ལྟ་བ་ཉམས་ལེན་བྱེད་དེ་རྗེས་ལ་མགོན་པོ་ཞལ་བཞི་དེ་རང་དབང་མེད་པ་འཁོར་བྱས་ནས་གསུང་ཆོས་བྱས་ཀྱི་ཡོད་རེད། ད་དེ་འོ་དེ་ལ་འོན་ཀྱང་ཟེར་ཡིན་ན་ཡང་། ད་རྗེས་འཇུག་ཚོ་ལ་གསུང་གི་ཡོད་རེད། ད་རྗེ་བདག་ཉིད་ཆེན་པོ་རང་ཉིད་ཀྱིས་གང་ལ་བཀའ་བསྒོ་གཏད་པ་དེ། ཨ་ནི་ག་ས་ཁོང་དུ་ཆུད་པ་བྱས་ཟེར་རོ། དེ་ལ་ཐུགས་རྟོགས་ཆུག་ལ། དེ་ལ་རྟོག་ཞིབ་བྱས་ཤོག་སུ་ལ་བཀའ་བསྒོ་གཏད་པ་དེ་བསམ་བཏང་དགོས་ཀྱི་རེད། དེ་ག་རེ་ཟེར་ན་ནུས་རྩལ་ཡེ་ཤེས་ཀྱི་མགོན་པོ་དང་དམ་ཅན་ཆོས་ཀྱི་རྒྱལ་པོ་གཉིས་རེད། དེ་ནས་སྲུང་མ་གི་མཐིལ་དུ་བྱས་ཉམས་ལེན་བྱས་པ་ཡིན་ན་ཨ་ནི་མི་འདྲ་བ་ཡོད་རེད། དེ་བྱེད་དགོས་ཀྱི་རེད། གཞན་རྣམ་གྲངས་མང་པོ་བསགས་ནས་དེ་བྱས་པ་ཡིན་ན་ནུས་མེད་ཆེ་བ་ཡིན་ནོ་ཟེར་དེ་མཁས་གྲུབ་རྗེ་གི་རྣམ་ཐར་ནས་གསལ་པོ་འདུག་དེ་གཅིག་རེད། ད་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་གསུང་ཡ་དེ་གསལ་པོ་ཞེ་དྲག་རེད། དོལ་རྒྱལ་བསྟེན་མཁན་ཅིག་ཡིན་པ་ཡིན་ན། ཆོས་བརྒྱུད་གཞན་ལ་འབྲེལ་བ་བྱེད་ཆོག་གི་མ་རེད། རྙིང་མ་གི་ཆོས་དོལ་རྒྱལ་ཁོ་རང་གིས་དངོས་སུ་མི་ལ་བབས་བྱས་ནས། ཨ་ནི་བླ་མ་དེ་འདྲས་ལ་དེ་རྙིང་མ་གི་ཆོས་ཞུས་ན་འགྲིག་གི་མ་རེད་ད་ཟེར། དེ་གསལ་པོ་བྲིས་ཡོད་རེད། དེ་ཕ་རྒོད་ལ་མ་བཤད་ནོ་ན། མ་ཟད་པའི་རྙིང་མ་གི་ཆོས་གོས་ཁ་ཤས་ཁ་ཅིག་ལ་ད་ཆོས་སྐོར་ཨ་ནི་ཁྱད་ཆོས་དེ་འདྲས་གསན་ན་འགྲིག་གི་མ་རེད་ཟེར། ཆ་ལ་ཆོས་ལ་དེ་འདྲས་གསན་ན་འགྲིག་གི་མ་རེད། དེ་འདྲས་ཟེར་གསུངས་པ་ཕ་རྒོད་ལ་མ་བཤད་ནོ་གསལ་པོ་ཡོད་རེད། དེ་ཡིན་ཙང་ཆོས་ལུགས་མཐུན་སྒྲིལ་ལ་དངོས་སུ་དེ་བྱས་ཡོང་དགོས་རེད། ཕྱོགས་གཞན་དག་ཅིག་ནས་འདི་འདྲས་རེད། དོལ་རྒྱལ་བསྟེན་ཚུལ་ཤུགས་ཆེན་པོ་དེ་ག་དུས་བྱུང་འདུག་ང་ཚོ་འདུག་སེ་བལྟས་པ་ཡིན་ན། གོང་ས་13པ་དགོངས་པ་རྫོགས། དགོངས་པ་རྫོགས་ཚར་བའི་རྗེས་ལ་ཕ་བོང་ཁ་རིན་པོ་ཆེ་ཤུགས་ཆེན་པོ་གནང་བ་རེད། གསལ་པོ་ཞེ་དྲག་རེད། ལོ་ཚིགས་ང་ཚོ་ལོ་རྩིས་ནས་ཤེས་ཡོང་དུས་སྒང་ལ། ཨ་ནི། ད་སྐབས་དེ་དུས་བོད་ཀྱི་གནས་ཚུལ་ག་འདྲ་ཆགས་ཡོད་རེད་རོ། བོད་དཔེ་ཧ་ཅང་གི་ཉམས་ཆག་པོ་ཆགས་ཡོང་སྐོར་འགོ་བཙུགས་ཡོད་རེད། རལ་གྲི་དང་སྟག་བྲག་གི་རྙོག་དྲ་དེ་ཡོང་། དེ་ནས་ཨ་ནི་དེའི་གོང་དེ་ལ་གོང་ས་13པ་ཆེན་པོ་དགོངས་པ་རྫོགས་ནས་དུས་ཚོད་ཞེ་དྲག་མ་ལོན་པའི་ཐོག་ནས་ལྷ་ས་ལ་རྙོག་དྲ་གཞན་དག་བྱུང་། ག་རེ་དེ། བཀྲ་ཤིས་ཀླུ་ཁང་དེ་རེད། དེ་གི་རྙོག་དྲ་བྱུང་། དེ་ནས་ཨ་ནི་རལ་གྲི་དང་སྟག་བྲག་གི་རྙོག་དྲ་བྱུང་། བོད་སྤྱི་ཡོངས་ཀྱི་བསྟན་སྲིད་ཀྱི་གནས་ཚུལ་ཉམས་ཆག་ཆགས་པའི་ཁ་ཐུག་ལ་ཁོ་རང་ཡ་ཤུགས་ཆེན་པོ་ཆགས་ཡོང་པ་དེ་དུས་ཚོད་དེ་ཁེལ་བསྡད་པ་རེད། ད་གང་ལྟར་རོ། དེ་འདྲ་ཅིག་རེད། བྱས་ཙང་དགོངས་པ་དེ་རྗེས་ལ་གཞིས་བྱས་ནས་ཨ་ནི་དོལ་རྒྱལ་བསྟེན་ཚུལ་བཀའ་བསྒོ་གནང་བ་ཟེར་ན་འགྲིག་གི་རེད། གང་ལྟར་དོལ་རྒྱལ་བསྟེན་པ་ཡིན་ན་སྐྱོན་འདི་འདྲ་ཡོད་པ། དོལ་རྒྱལ་ཁོ་རང་ངོ་བོ་འདི་འདྲ་ཡིན་པ། དོལ་རྒྱལ་ཁོ་རང་བྱུང་སྟངས་འདི་འདྲ་ཡིན་པ། ལོ་རྒྱུས་ནང་འདི་འདྲ་ཡོད་པ། དེ་དངོས་ཡོད་གནས་ཚུལ་དྲངས་ནས་གསུང་དགོས་རོ།